རྗེ་བ་ལ། སྙིང་རྗེ་བ་ལ། ཁྱེད་རང་གཞས་མ་བཤད་དུས་སྙིང་རྗེ་བ་ལ། མཛེས་པ་ལ་དེ་འདྲ་མཛེས་པ་ལ། ཨོ་ལོ་སེམས་པ་ཁྱེད་ཀྱི་ཕྱོགས་ལ་ཤོར། དངོས་གནས་བུ་མོ་ཁྱེད་ཀྱི་གཤིས་བཟང་འདི། ཨ་བ་བ་བ། དྲིན་ཆེ་བའི་དགུན་ཁའི་ཉི་མའི་འོད་ཟེར་འདྲ། ངས་འཁྱག་བསྡད་པའི་སེམས་ཅིག་ལ་ཚ་སོབ་སོབ། དངོས་གནས་བུ་མོ་ཁྱེད་ཀྱི་གཤིས་བཟང་འདི། ཨ་བ་བ་བ། དྲིན་ཆེ་བའི་དགུན་ཁའི་ཉི་མའི་འོད་ཟེར་འདྲ། ངས་འཁྱག་བསྡད་པའི་སེམས་ཅིག་ལ་ཚ་སོབ་སོབ། རྣམ་པ་ཚོ་ཚང་མ་ལ་བཀྲ་ཤིས་བདེ་ལེགས། བསྐྱར་དུ་Tibetan Sister གི་ཅེ་ནལ་ལ་ཕེབས་པ་དེ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡས་ར། རྣམ་པ་ཚོ་བདེ་པོ་ཡིན་གྱི་རེད། ང་ཚོ་ཚང་མ་བདེ་པོ་བདེ་རྐྱང་ཡིན། ད་རིང་འདི་ལ་ང་ཚོ་གི་ན་ནི་ཏཱལ་ཅོ་སར་ལ་ཉི་མ་དྲུག་པ། ཉི་མ་དྲུག་པ་དེ་ཆགས་བསྡད་ཀྱི་འདུག་ལབ་ཞུ་ཡས་ར། གནམ་ནི་ད་ལྟ་ཡང་གྲང་མོ་འདུག་ད་སྣ་ཁུག་འགག་དེ་བཞིན་ང་ནི་ཨོ་ཊི་བིན་ཡ་ལུག་ལུག་གཉིས་ལ་ཡ། ཉི་མ་དྲུག་མཚན་གཅིག་དེ་ད་ད་རིང་བརྩིས་ན་ཉི་མ་བདུན་རེད་ཀྱི་ཡ། ད་ང་ཚོ་ཁྱོན་བསྡོམས་ཡ། སྣ་ཁུག་འགག་དེ་འདུག་ང་སྣ་ཁུག་ན་ཨོ་ཊི་བིན་ལུག་ལུག་གཉིས་ལ་ཡ། སྣ་ཁུག་ཚང་མ་ད་ལག་པ་འཆམ་ན་མི་ན་ཡི་མི་འདུག་ད་ཨེ་འདྲ་ནོར་མལ་ཨེ་འདྲ་བསྡད་ན་ན་ཡི་མི་འདུག་ར། ལག་པ་འདྲ་འཆམ་ན་སྣ་ཁུག་འདི་རྩེ་ཚང་མ་ན་ཡི་འདུག་ཡ། འོ་འདི་ཞུ་ཡ་ཡིན། ད་ལྟ་ང་ཉིན་གུང་ཞལ་ལག་གྲ་སྒྲིག་བྱེད་དེ་ལ་ཞུ་ཡ་ར། ཨ་ནི་ཞུ་ཡ་ཞོགས་ཇ་ཚ་ཚ་སོང་། ཨ་ནི་ག་ལབ་རེད། ཉིན་གུང་ལ་ངེད་ཀྱི་འབྲས་བྱེད་ར། ཨ་ནི་དཱལ་བྱེད། ཤ་མོང་བྱེད། པ་ནིར་བྱེད། ཨ་ནི་ཨ་ལུ་ཆུ་ལ་བཙོས་ར། ཨ་ནི་འདི་ཧོབ་སི་ཕ་རའི་རྒན་པ། འོ་འདི་ཞུ་ཡ་ར། ཨ་ནི་ད་ཉི་མ་དེ་མི་ཞིག་འདུག་ཉི་མ་10། ཉི་མ་12འདུག་ད་དུང་ང་ཚོ་དེ་ལ་ཉི་མ་12འདུག་ལབ་ནས་ཞུ་ཡ་ཡིན། ར་གནམ་གཤིས་འདི་ཡོད་སྐྱོ་འདུག་ར་ཡ། ད་ཏིས་ཁ་ལ་བར་སྤུ་གུ་ཁྲིད་ར། འོ་འདི་ཏིས་དཀའ་ལས་འདུག་ར། སྤུ་གུ་ཆུང་ཆུང་ཁྲིད་ར། འོ་འདི་ཏིས་དཀའ་ལས་འདུག་གཞན་པ་ད་དཔེ་སྐྱོ་འདུག་སྤུ་གུ་འདི་མེད་ན་ད་ར་ཨ་མ་ཡོད་སྐྱོ་ཡིན་ཚར། ཞོགས་ཀས་དགོང་དག་ཚང་མ་ཝོག་འགྲོ་ས་ཨེ་འདྲ་སྐྱོ་འདུག་ཡ་ས་ཆ་འདི་ཚོ། ཨ་ནི་ད་ཅི་ང་ཞོགས་ཀས་ང་འདི་བཟོས་པ། ཁ་ལོ་རེད། ཨོ། ཞོགས་ཀས་ངེད་ཀྱི་ཁ་ལོ་རེད། ང་ཚོ་ནང་ལ་ལས་ཀ་བྱེད་མཁན་དི་དི་ཡོད་ར། དི་དི་ཁྲིད་དི་དི་ནང་ལ་བྲོས་པ། དི་དི་མོ་རང་ནང་ལ་ཨ་མ་སབ་ཇི་དེ་ཚེ་དེ་འདྲ་ཡིན་གྱི་མོ་བཏབ་ཤ་ཡ་ཞིང་ཁ་དེ་ཚོ་སྙིང་རྗེ་ཡ་ཞིག་འདུག་ར། འོ་དེ་ལྐོག་བྲོས་པ། ཨ་ནི་འོ་དེ་བི་ད་ང་རང་ལ་ང་སྡོམ་ཤ་ཡ་ར། བྱས་ད་ད་ལྟ་འདི་ལ་ཉེ་གི་དེ། ཨ་ལུ་འདི་ཡ། ཨ་ལུ་བཙོས་ཤ་ཡོད། འདི་ཨ་ལུ་བཙོས་ར། འདི་འདི་ཤ་མོང་བྱེད་ར། འདི་ཆུ་ར་བྱེད་ར། ཨ་ནི་འདི་ར་འདི། ལྗང་གུ་ལྗང་གུ། ཙོང་ལྗང་གུ། ར་འོ་འདི་ཞེས་ཟེར་ཡིན་ར། ད་ང་ཚོ་གནམ་གཤིས་ཚ་བ་ནས་ཡོད་ར་ཡ། དོ་ལོ་སྤྲོད་ནས་རེད། ང་སྟོབས་ནས་སྤྲོད་ནས་རེད། ཚང་མ་ཆུ་ཚ་བོ་རང་བེད་སྤྱོད་བྱེད་ཡོད་ར། གི་ཙར་གང་ཟླ་བོ་དེ་བེད་སྤྱོད་བཏང་ནས་ཨ་ནི་ལག་པ་འཁྲུད་ཡོད། གཞན་པ་ད་འཁྲུད་ཡས་ཀྱི་ང་འཁྲུད་ཐུབ་ས་མ་རེད། ཨེ་འདྲ་གྲང་མོ་འདུག་ཡ། ད་དེ་དེ་ཨ་ཤ་ཡིན་ཞེས་ཞུ་གི། ད་ཅི་ངས་དེ་ཚེ་ག་ལ་རོགས་ལ་ཡ་ཞེས་ད་ཨ་ཤ་ཡིན་ལ་གྱུར། དེ་ལོ་ཀལ་གི་རིགས་སྟར་ཀ་ཁ་ཚིག་ངེད་ཀྱི་བློག་ན་ཐོན་ཡོད་ཀྱི་རེད་ཁྱེད་ཚོ་ཡ། སྟར་ཀ་ག་ཚོད་གཏོང་སྟར་ཀ་ཡོད། ལོ་ཀལ་གི་ཇོའི་བྲོ་བ་ཆེན་པོ་དེ་ཡ་སྟར་ཀ། དེ་སོ་སྟར་ཀ་མ་ད་སྟར་ཀ་སྡུག་ནི་ཡོད། ལྕགས་ནི་ཟས་དེ་རེད་དེ་ཡོད། ཨ་ཞང་ངེད་ལ་ཨ་ཞང་ག་ཞིག་རྙེད་པ་དེ་འདྲ་ཚང་མ། དེ། Green tea རེད་དེ། Green tea རེད་ག་འདྲ་ཏོག་ལ་ green tea ཞིག་ཏོག་ཅིག་ཏོག་ཏུང་ག་ཆུ་green tea དེ་ག་འདྲ་ཏོག་ཅིག་ཏོག་དེ། གལ་སྲིད་དེ་ཀློག་ཤེས་ཀྱི་འགྲོ་ཞེ་ན་ཨ་ནི་ཀ་མེན་ལ་འབྲི་རོགས་བྱེད་ལ། དེ་ལ་ག་རེ་བྲིས་ཤག་ཨ་ནི་དེ་ཀ་མེན་ལ་ལབ་རོགས་བྱེད་ཡ། ཞུ་ཡ་ར། ཡ་མ་ལེ་ཤི་ཡ་ལྟ་གི་ཡོད་ར། ཨ་ཚོ་ཞིག་གི་འདུག་འོ་ཞིག་ལན་པ། ཨ་མ་སྣ་ཁུག་ཨེ་འདྲ་དགའ་ཤག་སྣ་ཁུག་དགའ་ན་སྐུ་མཁྱེན་ཁྱོད་ཚོ་གཅིག་ལབ་རོགས་བྱེད་ལོ། ག་རེ་བྱེད་དགོས་རེད། ང་ནི་སྣ་ཁུག་ཡོད་དགའ་ཤག་ར། ཨོ་ཊི་བི་ནུ་ནུ་ངས་ན་ཡི་འདུག་ད་གཞན་པ་ཡང་། ག་ལ་འོ་རེད། གཅིག་གཞན་པ་ག་རེ་ཡོད་ན་ཐབས་ཤེས། སྣ་ཁུག་དགའ་ན། ང་འདི་ལ་ལོ་ང་ལ། ཨ་ནི་གྷི་རིན་ཊི་ཞིག་འདུག་ང་གྷི་རིན་ཊི་དེ་ག་འདྲ་ཡིན་ན་ཁ་ཤས། ཤེས་མེད་ས་ཆུ། གྷི་རིན་ཊི་ཕིང་ར་ཡ། ངས་ཏིས་གོ་ལོ། ཁ་སང་ངས་མེ་ཏོག་ཅིག་སྟོན་ཙང་མེ་ཏོག་འདི་ཁ་ཚ། ང་ཚོ་ནེ་པཱལ་བལ་ཡུལ་གྱི་ཅིག་ནེ་ཤ་ནལ་ཕ་ལ་ཝར་ར། དེ་འོ་དེ་གི་ཅིག་ཕ་ལ་ཝར་དེ། ནེ་ཤ་ནལ་ཕ་ལ་ཝར་ངས་ཁ་སང་ངས་བརྙན་ཐུང་སྟོན་ཙང་མེ་ཏོག་དམར་པོ་དེ། མེ་ཏོག་དམར་པོ་གི་ཅིག་ལྟ་དེ་ཇུས་དེ། དེ། ང་ཡ། མང་པོ་མཐོང་མྱོང་ཡོད་ར་ཡ། གོ་ཡ་ད་ཡོད་མང་པོ་དཔེ་མཐོང་མྱོང་ཡོད་ར། མི་དེ་ཚོ་འདི་ཚོང་ཁང་ལ་བཙོང་མཁན་དང་འོད་མཐོང་སྟངས་ཅག་ར་དང་བ་ཛ་ལ་ཡོད། ཡིན་ནའི་ངས་འདི་ཐེངས་མ་དང་པོ་བཏུ་ཡིན་པ་ཡ། དང་པོ་ཨ་མ་འོད་ཞིམ་པོ་འདུག་ཞིམ་དྲོད་དུ་ཡོད་ར་འདི། ནེ་ཤ་ནལ་ཕ་ལ་ཝར་རེད། ནེ་པཱལ་ག་ཞིག་འོ་དེ་གི་ཇུས་རེད། ཨ་མ། སྣ་ཁུག་དེ་ག་མི་ཉོ་རོགས་ཞུ། ཨོ་ཅི་སྣ་ཁུག་གསང་སྔགས་ལ་ཅིག་ག་རེ་ག་རེ་ཡོད་ཅིག་ལབ་རོགས་བྱ་ལོ། ཨ་ནི་དལ་སི་རི་རྒྱ་སི། དེ་ཤོད། ཨ་ཅང་རྒྱུན་དུ་གཞན་པ་བཤད་ས་ར་འོ་དེ་ཅིག་གསུངས་དང་ཁག་དེ་ཞུ་འདུག་ང་ཚོ་ཨ་ཞང་དེ་དོ་ཨ་ཞང་ཚོ་དེ་ས་ད་དེ་ནས་ང་ཚོ་ཨ་འདེ་དེ་ང་ཚོ་གང་བ་ལ་ཡ་ཨ་འདེ་དེ་དེ་ང་རང་གི་དེ་དེ་ང་ཚོ་ལས་ཀ་བྱེད་ངེས་རེད་ནང་ལ་ཡ་ལས་ཀ་བྱེད་ངེས་འགྲོ་འགྲོ་བར་གྱི་མ་ཐག་པ་ཨ་འདེ་ད་ངས་བལྟས་ག་ལོ་གང་གང་ད་སྐེ་པའི་ཀྱུ་མདོག་དེ་ཟབ་ཏུ་དེ་ད་ཟབ་ཏུ། ད་ངས་ལ་ཟ་དེ་ཟབ་ཏུ་ཁ་ལ་ཟ་ལ་ཟ་ཟབ་ཅི་འོ་དེ་རེད་ཟབ་ཏུ་ཚེ་ཁ་ཟ་ལ་པ་རེད། अच्छा साथ में चलो। हाँ, बहुत डर लगता है कुत्ता लोग, कुत्ता लोग बहुत खराब है। དེ་མི་ཡ་ཁོ་ར་ཚེ་བཏབ་ད་ཁོ་ཚོ་ཡི་དེ་ན་ཚང་མ་ཚེ་བཏབ་ད་དེ། ये क्या क्या लगाया दीदी? मटर पालक। मटर और पालक, पालक कौन सा है? पालक उधर है, जो अच्छा, ये वाला पालक है ना? हाँ। मटर भी है इसमें। ཁམ་བུ། ये पूलम का पेड़ है। अरे पालम। हाँ। हाँ, ཁམ་བུ་ལ་ཨ་ཅའི། པ་ལམ་སྐྱེ་ཤི་དེ། པ་ལམ་དེ་ད་ད་ཆུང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 ་སྐྱེ་ཡོང་ད་དེ། देखो, फल इसमें भी आ रहा है। དེ། ཨ་མ་དེ། པ་ལམ་དེ། པ་ལམ་ད་ལྟ་ཚོད་མི་འདུག ये कब पकेगा? ये अभी ये मई जून में। अच्छा, དེ་ཨ་མ་ཙོང་ལྗང་གུ་དེ་དེ་ཞིམ་མདོག་ལ་ཤི། དེ་ཙོང་ལྗང་གུ་ཨེ་འདྲ་བཏབ་ཤག་ཁོང་ཚོས། ད་ཁྱིམ་ཐོག་ཟབ་ཏུ་དེ་ད་དེ་ཟབ་ཏུ། इसका सब्जी खाता है ना? हाँ। कुत्ता नहीं ना, बहुत डर लगता है। ऊपर कुत्ता बना हमको, बाप रे, कल काटने के लिए आया, हम भाग गया फिर। सब्जी तो ཙོང་ལྗང་གུ། ये किसका खेती है? ये मेरे भैया लोगों का है। अच्छा। དེ་ཞིམ་མདོག་ཁ་ལ་ཨ་དེ་ཚོ་ཡོད་སྟབས་ཤག ये मेरा घर है। इतने फूल लगाए मैंने वहाँ से དེ་དེ་ན་ཨ་མ་སྙིང་རྗེ་ལ། ये बहुत सुंदर फूल है, ये वाला। དེ་ང་ཚོ་དེ་དེ་ནང་དེ་དེ་ལས་ཀ་བྱེད་དགོས་ར། ऐसे ही बनाया है मैंने। དེ་དེ་ནང་དེ་རེད། དེ་ད་སྡེ་བ་ལིམ་བུ་ད་ད་འདྲ་རེད་དེ་ལིམ་བུ་སྡོང་པོ། ལིམ་བུ་ཆེན་པོ་ཆེན་པོ་དེ། དེ་ད་ཨ་མ་ཞིམ་མདོག་ཁ་ལ་ཡེ་ཤེས་ཆུ་ཚ་བོ་ད་ལ་སི་ལའི་སི་ལའི་གཏུབ་ར་བླུག་ར་དེ་ད་ད། ཨ་ཞིམ་མདོག་ཁ་བྲལ་ལིམ་བུ་སྡོང་པོ། ད། དེ། ལིམ་བུ་ཨེ་འདྲ་ད་ལིམ་བུ་ད་ལིམ་བུ་ཚ་ལུ་མ་མར་ད་ལོ། དེ་ལིམ་བུ་སྡོང་པོ། दीदी, इसका पौधा कहाँ पर मिलता है फिर नींबू का? नींबू का? हाँ। मैंने लगाया अभी है नहीं। हाँ, थोड़ा छोटा सा मिलेगा तो अच्छा ना, हम गाँव में लगाएगा। ले जाओगे? हाँ, ले जाएगा, मिलेगा तो ले जाएगा। अच्छा, अच्छा। དེ་ཤུག་པ། इसे आग लगाते हैं ना आप लोग? हाँ। हाँ, इसे आग जलाने के लिए ना। हाँ, आग जलाने के लिए लगाते हैं। ऐसे लगते हैं हम लोग ये करने। ये देखो प्याज। प्याज बाबा। ये फूल बहनी जो शिव जी को चढ़ाते हैं, वो वाला फूल है। हाँ, ये इसको बड़ा सा फूल होता है, ऐसे लटकने वाला। हाँ, हाँ, हाँ। དེ་ཆམ་པ་ཡོད་ཀྱི། དེ་མི་ཐི། དེ་སྐད། མེ་ཐི། མེ་ཐི། དེ་སབ་ཇི་ཡོད་སྟབས་ཤིག་དེ་དེ་ཡ་སབ་ཇི་དེ་དེ་རམ་ནས་པ་སབ་ཇི་དང་། ཨ་ཡོ་ཡ་ཀིའུ་རེ་སུ་དེ་བ་དེ་ར་ཡ། ད་ནས་ཡོད་ལ་ད་ནས་ཏིས་ཅེ་ད་ལབ་པ་ཁ་ན་དེ་ཚོང་ཁང་ག་ལ་ཧོ་ད་ཡ། ད་ནས་ང་ཚོ་ཞིང་ཁ་ལ་བཏབ་ཡོད་ལ་ད་ནས་ཡོད་མང་པོ་ཡོད་ལ་ས་བ་དེ་ཀོ་ཀ་ལེན་པ། ད་ནས་དེ་དེ་ད་ནས་ཀོ་དེ། ཨ་མ་འདི་ཚང་མ་ད་ནས་ཤ་ད་ནས་ཚང་མ་ཡོད་ཡ། མེ་ཏོག་སྐྱེ་ཤི་མེ་ཏོག་ཨ་ངི་ད་ལོ་ལིམ་བུ་ཡོད་ཁ་ཚི་ངའི་བི་ལོག་ན་ལིམ་བུ་སྟོན་ས་ལིམ་བུ། ལིམ་བུ་སྡོང་པོ་སྟོན་གོ་ལོ། དེ། ད་ནས། ཨ་མ་མདོ་ཁ་ད་ཨ། बाप रे། ད་འགྲོ་དེ། ཨོ་ད་དེ་ལོ་དྲུག་ཡོད་དེ། ད་ནས་ད་དེ་དེ་དེ་བཙོང་ལོ་མ། ད་དུ་གར། དུ་གར་ཉ་དེ་རེད་ཡ། ད་ལངས་ཡིན་ན་ཧ་ཤ་ང་ཞོགས་ཀས་ཞོགས་ཇ་ཟོས་བྱས་པ། ཨ་ད་ཁ་ལག་རེད། ད་ག་འགྲོ་ཡིན། ཨོ་ལོ་འགྲོ། ཨོ་ལོ་རམ་འགྲོ། ཨོ་ལོ་ཁ་ལག་སྤྲད་ཨ་ནི་མེ་སྤྲད་བྱས་ར། ཨ་ལ་ལ་འགོ་ཚུགས་རེད་ང་ཚོ་ཡ། བི་ཌིའོ་བྱེད་ར་བྱེད་ར་ད་ལན་གཏོང་མི་འདུག་ར། ཁ་ཅིག་ལ་ན་ཡ་ཨ་ཞང་གིས་ད་ལྟ་ང་ཚོ་ཨོ་པ་ནིང་མ་ཚར་བར་དུ་ཚང་མ་མ་རྒྱག་ཨ་ལས་འདུག་ར། ཡ་ཡ་ལན་པ། ཀུ་པེ་དེ་དེ་མ་ལྗང་གུ་ལྗང་གུ་དེ་མཐོང་ད། ཡ། ཧ་འགྲོ་དེ། དེ་ཝོག་གྲུབ་སོང་། ཀེ། འདི་ཡོད་ལོ་ཀལ་ག་ཅིག་ཏར་ཀ་ད་ཏར་ཀ། དེ་ལོ་ཀལ་ཏར་ཀ། ཧ་རི་ན་ཧ་ཤ། གྲིན་ཊི་གྲིན་ཊི་ཅི་ར། ཨ་འདི་དཔེ་ཞིམ་པོ་དེ་ཨ་ཞང་ཡོད་ཞིམ་པོ་དེ་སྤྲད་དེ། སེམས་ཁྲལ་རྒྱ་མི་རྒྱ་མི་ཁ་དེ་རྒྱ་མི་ཡིད་ཁྲི་ར་དེ་ལ། ཁ་ཐོག་ཁོ་ཉིན་གུང་ཡིན་ན་མ་དེ་ག་དེ། ཨ་ཊ་ག་ལ་ད་ཨ་ཊ་ག་ལ་ཡ། ཨ་ཊ་ག་ལ་ཚ་བོ་ཚ་བོ། ཡ་ད་རྣམ་པ་ཚོ་ལ་ངས་ཞལ་ལག་སྟོན་ཆོག་ཨ་བྱེད་ར། ཨ་འདི་འབྲས་བྱེད་ར། འདི་ལ་ང་ཚོ་ཚང་མ་ཤ་མེད་ར། པ་ནིར། ནི་མ་ཤ་རུམ་ཞོག་ཁོག་འདི་ང་ཚོ་ཤ་མེད་ར། ཨ་ནི་འདི་ལ། དཱལ། དཱལ་ང་ཚོ་མིག་སི་དེ་རེད། འདི་ནང་ལ་དཱལ་འདི་ལོ་ཁ་ལེ་རེད། གི་ཡོད་གི་གི་འདི་བླུགས་བཞིན་པ། ཨ་འདི་ཚལ། ཚལ་དང་ཨོ་ད། ཤིང་ཏོག་ཆུ་ག་གྱོན། དེ་ད། ཤིང་ཏོག་ཆུ་ག་གྱོན་རེད། ད་ང་ཞལ་ལག་ཚང་མ་བཟོས་ཚར་ཡིན། ར། ད་དེ་དེ། ཨ་ཞང་ཁོང་ཚོ་ཆུ་ཚོད་དང་པོ་ལ་ཞོགས་ཀའི་ཞོགས་ཇ་དེ་ཆུ་ཚོད་7དང་ཕྱེད་ཀ་ལ་7དང་ཕྱེད་ཀ། ང་ཚོ་ཞོགས་ཀའི་ཞོགས་ཇ་དེ་ར་ཡ་དེ་ལ་དུས་ཚོད་དུས་ཚོད་ཡོད་ད། ཞོགས་ཀའི་ཞོགས་ཇ་ཆུ་ཚོད་8པ་ལ་མཆོད་ཀྱི་རེད་ཨ་ཞང་ཁོང་ཚོ་ཡ། ཨ་ནི་ཉིན་གུང་ཆུ་ཚོད་དང་པོ་ལ་རེད། དགོང་མོ་ཆུ་ཚོད་དགོང་དྲོ་ལ་ཆུ་ཚོད་འདི་ལ་རེད། 7དང་ཕྱེད་ཀ་ལ། ར་ཞལ་ལག་ནི་ཨ་འདྲ་རོ་ཆེ་རེད་ད། ཊའི་མིང་ཏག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 ་རོ་ཆེ་རེད་དེ་ལ་ཡོད། ཊའི་མིང་ཏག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 ་འགྲོ་ཡ་རེད་ཡ། ཨོ་འདྲ་རོ་ཆེ་རེད་ད། སྐྱིད་པོ་དཔེ་འདུག་དེ་ལ་ད་ཡོད། ད་མེན་ད་གནམ་གཤིས་ཆེ་ར་ནི་ཁོར་ཡུག་ཆེ་ར་ནི་རླུང་བུ་རླུང་དེ་ད་ཆུ་འོ་འདི་རེད་ཞུ་ཡ། དཔེ་སྐྱིད་པོ་འདུག་གཙང་མ་གཙང་མ་ཆེ་ར་ནི་དཔེ་སྤུ་གུ་འགྲོ་མེད་ན་ད་དཔེ་སྐྱིད་པོ་ཡོད་ཟེར། ཨ་ཡ་ད་དེ་རེད་དེ། སྟར་ཀ་སྡོང་པོ། ད་དེ་ལས་ཀ་ད་དཔེ་མང་པོ་ད་ཨ་ཞང་ཁོང་ཚོ་ད་དཔེ་ཁོང་རང་བི་ཟི་རེད་ད། ལས་ཀ་ལ་ཡོད་ཉིན་བྱེད་བྲེལ་བ་འཚུབ་འཚུབ་བྱས་སྐད་ཆ་བཤད་ཡས་དུས་ཚོད་རག་མི་འདུག་དེང་སང་ད་ཡོད། དུས་ཚོད་དེ་ཡ་ཡ་ཡ་ལས་རང་ད་ལས་ཀ་ད་ཁ་ལོ་བེད་ཡ་ཡ་འགྲོ་ར། ནི་ཁོམ་གྱི་མི་འདུག་ད་སྐད་ཆ་བཤད་དང་འདི་འགྲོ་ཆུ་ལ་རག་མི་འདུག་ར་ཡ། ལས་ཀ་ལས་ཀ་མང་ར་མང་འགྲོ་ད། འོན་ཏེ་རེད་ཨ་ནི་ད་ད་རིང་ཨ་ཞང་ཁོང་ཚོ་ལ་སུ་ཇི་གི་ཧ་ལུ་བ་སོན་སྤྲད་དགོས་བསམ་ས། ད་ང་རང་དེ་དེ་ལ་ང་རང་དེ་ཤོད་རང་ག་ལ་ང་ཨ་ཞང་ལ་ག་རེ་སོན་སྤྲད་སྤྲད་ར། ཨུ་ནི་ཤི་ད་ང་དེ་ལ་ཡོད་ཨ་ཞང་ལ་ཡོད་ག་རེ་འདྲ་མ་འདྲ་སོན་སྤྲད་དགོས་བསམ་གི་འདུག་ང་ཀེག་སོན་སྤྲད་དགོས་བསམ་གི་འདུག་ག་ལ་རེད་ད་བ་ཇི་ད་འདྲ་མ་འདྲ་སོན་སྤྲད་དགོས་བསམ་གི་འདུག་ད་ར། ཨ་ནི་ཀེག་བཟོས་ལ་ཡང་དེ་ལ་ང་ཚོ་གི་ཀེག་གི་མང་གནོད་སྐྱོན་ཞིག་རང་འོ་དེ་མི་འདུག་ཨོ་ཝན་ད་གོ་མ་ཐབ་ལ་བཟོས་ན་གེས་ལ་བཟོས་ཡོད་རེད་ཨ། ང་ཚོ་ཨ་ཞང་ལགས་བྱེད་ར་ཨ་ནི་དགེ་སློང་ལགས་ཨ་ནི་སྐུ་ཞབས་ལགས་གཉིས་ཕེབས་ཡོད་རེད། དེ་ལ་ང་ཚོ་སྐུ་སྲུང་རྒྱལ་དང་ཨ་ནི་རོགས་པ་བྱེད་ག་ལ་ང་ཚོ་ཨ་ཞང་ལ་ཡོད། འོ་དེ་ཁོང་རྣམ་པ་བཞི་ལ་ཨ་ནི་སུ་ཇི་གི་ཧ་ལུ་བ་ཞིམ་པོ་ཅིག་ཟེར་ནི་འདྲ་ཡིན་ལ་ཡོད་ར་ད་རེད། འོ་དེ་རྐང་བཙོ་ནི་ང་ཡི་པ་ང་། ད་དེ་དེ་རླུང་བུ་ཡོད་རྒྱལ་དུ་ཡོད། སྐྱིད་པོ་དཔེ་འདུག་ད་དེ་ལ། སེམས་པ་སྐྱིད་པོ་ད་མེན་མེན་སུ་སེམས་པ་སྐྱིད་པོ་དགོས་ར། ས་ཆ་ཨེ་འདྲ་འགྲོ་ཞིག་ལ་སེམས་པ་ཨེ་འདྲ་སྐྱིད་པོ་འདུག་ར། ཡ་ད་འདྲ་འགྲོ་ཞིག་བསྡད་དུ་ཡོད་ད། དེ་ཚོ་ཚང་མ་རུམ་འདི་ད། ནཱ་ནི་ཏཱལ་དང་དེ་ཚོ་ལ་ད། ཨེ་འདྲ་ཤོ་ཡོད་རེད་ཤོ། ད་ཡིན། ཨ་དེ་ཡོད་ད་གོ་མ་ལ་མེད་ད་ཤོ་དེ་ཡོད་ང་ཐེངས་མ་དང་པོ་མཐོང་། ཐེངས་མ་དང་པོ་མཐོང་ནས་ཤོ་དེ་འདྲ་ཆེན་པོ་འདུག་ཨ། ཡ་ད་ཞལ་ལག་ཚར་སོང་། ཨ་ནི་སྐུ་ཞབས་རྣམ་པ་སྐད་བཏང་ག་འགྲོ་དུས་སྐུ་ཞབས་ལགས་ང་ཚོ་ཡ། ང་ཚར་སོང་། སྐུ་ཞབས་ལགས་ང་ཚོ་སྐད་བཏང་ག་འགྲོ་པ། ཧོ། ཞལ་ལག་གྲ་སྒྲིག་ཡོད་ལན་པ་ཨ་ཞང་ལ། དེ་ད་དེ་ནཱ་ནི་ཏཱལ་ག་ཅིག་ཉན་པ་ག་མུ་ནི་མ་ཨལ་མོ་ར། ཨལ་མོ་ར་འདི་ར་ཅི་ཅོ། ཝའོ་དེ་ཏིག་ཏག་ར། པན་ལུག་གི་རུ་དུ། འདི་ཉི་མ་མོ་ཨན་ཐོག་མ་འགྱུར་དེ་རེད། དེ་དེ་མ་དང་པོ་པ་ཏ་ཉི་མ་མོ་ལུ་འགྱུར་ཡོ། ཨོ་ཛ་ཛ། ངས་ཞུ་མི་དེ་ཁ་པར་པར་ཟེར་ཞུ། ཡ་ད་རྣམ་པ་ཚོ་ཨ་ནི་ད་ནང་བརྙན་ཐུང་འདི་ད་རང་ལ་མཚམས་བཞག་ར། ང་ཚོ་དགོང་མོ་ཞལ་ལག་ཚ་ཚ་བཟོ་ཨ་ནི་དེ། ད་ང་ཚོ་ནང་ལ་ལོག་འགྲོ་དུས་ཁ་ལག་ཞིམ་པོ་དཔེ་བྱུང་ཟེར་ར། ནང་ལོག་དུས་དེ་ཁྱེད་ཚོ་འདུག་ག་ཡ་ཨ་ནི་རྗེས་མ་བརྙན་ཐུང་ལ་མཇལ་ཡོང་། ཚང་མ་ལ་ཐུགས་རྗེ་གནང་། རྒྱབ་སྐྱོར་བྱེད་པ་དེ་ལ་ར། ཨ་ནི་བརྙན་ཐུང་འགོ་མ་བཙུགས་སྔོན་ལ་ངེད་ཀྱི་བིའུ་ཅིག་སྟོན་དགོས་ནག་ཁུང་ལ་དེ། ད་ཨ་ནི་ཡིན་པ་ཞིག་ད་ཆ། ད་བིའུ་འདི་ཚེ། ད། ཨོ་ཁེ་ཡ་ཨ་ནི། རྗེས་མ་བརྙན་ཐུང་ལ་མཇལ་ཡོང་།